ད་ཐོག་མར་བོད་ཀྱི་སྨན་རྩིས་ཁང་རེད། བར་སྐབས་གཅིག་ལ་ཡ། དང་པོ་བོད་གཞུང་སྨན་རྩིས་ཁང་རེད། བར་སྐབས་གཅིག་ལ་བོད་ཀྱི་སྨན་རྩིས་ཁང་རེད། ད་ལྟ་འགྲོ་ཕན་སྨན་རྩིས་ཁང་རེད། དེ་ལ་ཡ་ཁ་སང་ནས་དུས་ཚོད་ཀྱིས་བཏང་པའི་ཐོག་ནས་ཞིབ་འཇུག་བྱས་པ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་ཕན་སྨན་རྩིས་ཁང་ཟེར་ནས་སྔ་མ་ནས་མིང་བཏགས་འཇོག་ཅིག་ཆགས་འདུག་གི་འདུག 2011་ལོ་ལ་འཕོ་འགྱུར་འགྲོ་ཡོད་རེད། བོད་གཞུང་ཟེར་དུས་དེ་དུས་སྨན་རྩིས་ཁང་གི་ཆ་ཚང་འཕོ་འགྱུར་གྱི་ཐོག་ནས་བོད་ཀྱི་སྨན་རྩིས་ཁང་ལ་བསྒྱུར་ཡོད་རེད་དེ། འགྲོ་ཕན་སྨན་རྩིས་ཁང་བསྒྱུར་ཡོད་མ་རེད། ད་ཉེ་ཆར་ཨ་ནི་རྒྱ་གར་གྱི་ཨ་ཡུ་ཤི་ཡིན་ན་རེད། དེའི་འོག་ལ་བདེ་སྐྱིད་དང་དཀའ་ངལ་དེ་སེལ་ཡག་གི་ཆེད་དུ་ད་ལྟ་གོང་དུ་ཤཱཀྱ་མཆོག་གིས་གསུངས་སོང་། གོང་ས་མཆོག་གིས་མཚན་བེད་སྤྱོད་བཏང་ཡོད་རེད། དེ་འདྲའི་བེད་སྤྱོད་བཏང་སྟངས་ལ་ལྟ་ཡོང་དུས་ག་ལ་ཨ་ཁ་བསམ་པ་འདྲ་བོ་ཅིག་གཞིས་བཞུགས་བོད་མི་ཚོ་གི་མངོན་འདོད་དང་ང་ཚོའི་མི་རིགས་ལ་ཤ་ཚ་རིག་གཞུང་བདག་པོ་རྒྱག་སྟངས་ལ་བལྟས་པ་ཡིན་ན། བཙན་བྱོལ་ནང་ལོགས་ལ་མ་འོངས་པ་ལ་ཡ། བོད་བརྒྱུད་ནང་བསྟན་ཡང་ཟེར་མ་ཆོག་རེད་ཅིག་ཆགས་ས་རེད་བསམ་པ་འདྲ་བོ་ཅིག་གཞུང་རྟོགས་ལྡན་གྱི་ཐོག་ནས་ནང་ཆོས་མ་གཏོགས་བོད་བརྒྱུད་ནང་བསྟན་མ་རེད་ད་ཟེར་ཡ་ཅིག་གི་ད་ཧང་སང་དང་དེ་འདྲའི་བྱེད་ཡ་གི་ཉེན་ཁ་འདུག་བསམ་པ་འདྲ་བོ་ཅིག་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་བོད་ཀྱི་ཆོས་ཡ་ཟེར་མ་ཆོག་ཡ་ཅིག་མདོ་ནས་ཞུས་པ་ཡིན་ན། ད་ལྟ་གོང་དུ་ཡ་གཅིག་གསུངས་སོང་། བོད་ཀྱི་གསོ་བ་རིག་པ་འདི་རྣམ་པ་ཚོ་གིས་དེ་ལ་གཟིགས་དང་རེད་བ། ཨ་ཡུ་ཟེར་དེ་འོག་ལ་འཛུལ་དགོས་ཡ་དེ་གསོ་རིག་རྒྱུན་འཛིན་དར་སྤེལ་ཆེད་རོགས་དངུལ་ཞུ་ཤུགས་ཆེད་དུ་ཡིན་ཟེར། མི་ལོ་60འི་རིང་ལ་མི་རབས་རྒན་པ་ཚོས་ཀྱིས་བོད་སྨན་རྩིས་དང་ཧ་ཅང་གི་ཁྱབ་ཆེན་པོ་དང་རྒྱ་གར་མངའ་སྡེ་ཕལ་ཆེ་བ་ལ་ཁྱབ་སྤེལ་བཟོས་ཡོད་རེད། ན་ནིང་ད་ལོ་འགོག་ཆེན་དང་ད་མི་རབས་གཞོན་པ་ཚོ་སླེབས་ཡོང་དུས་སྒང་ལ་རྒན་པ་ཚོ་ནང་བཞིན་གྱི་ལྷག་བསམ་དང་སྙིང་སྟོབས་ཀྱིས་འདང་གི་ཡོད་མ་རེད། སྨན་རྩིས་ཁང་གི་ཞུ་མཁན་ཚོ་ཡིན་པ་ཡིན་ན་ཡང་གཞན་དབང་སྟོབས་ལྡན་འདྲ་པོ་ཅིག་གི་ཐོག་ནས་འདི་ན་ཕ་མེས་ཡང་མེས་ནས་བརྒྱུད་པའི་ང་རང་ཚོ་གི་རིག་གཞུང་དེ་མ། བཙོང་བཞག་གི་འདུག་གློད་བཞག་གི་འདུག་ཟེར་དེ་འདྲའི་རྣམ་པ་ཡིན་ན། ང་རང་ཚོ་གི་མ་འོངས་པ་ལ་ཡང་ང་ཚོ་འབྱུང་འགྱུར་ལྔ་དང་50་གི་ཐོག་ནས་ལོ་50་བསྡད་པ་ཡིན་ན། ཨ་ནི་ང་ཚོ་སུ་གི་ཆེད་དུ་རྒྱུན་འཛིན་བྱེད་མཁན་ཆགས་ས་རེད། དེ་ཚོ་ཡང་དགོངས་པ་བཞེས་དགོས་ཡ་དཔེ་གལ་ཆེན་པོ་འདུག། དེ་ནས་ད་འགྲོ་ཕན་སྨན་རྩིས་ཁང་སྐོར་དེ་ངས་ཡང་བསྐྱར་ཡང་བསྐྱར་ཞུ་དགོས་ཡ་གལ་ཆགས་ཀྱི་མི་འདུག་བསམ། ད་གིན་ཞུས་ཐལ་བ་ད་ག་རང་དངོས་ཡོད་གནས་ཚུལ་ད་ག་རང་ཡིན་མ་གཏོགས་ཅིག་གིས་དེ་ཕོ་བྲང་གི་ལས་བྱེད་རྒན་པ་ཅིག་གིས་ལོ་རྒྱུས་དེ་བྱེད་མ་གནང་གནང་བ་རེད། འདི་ང་ཚོས་གལ་ཆེན་པོ་ཞིག་རྩིས་བྱེད་བཅུག་པ་བཏང་མ་གཏོགས་དེ་མ་གཏོགས་ཅིག་གིས་དེ་ལ་ཡང་དམིགས་བསལ་གྱིས་ང་ཚོ་བོད་ཀྱི་ལོ་རྒྱུས་དང་རིག་གཞུང་བརླག་འགྲོ་ཡས་ཀྱི་གནས་སྟངས་དེ་འདྲ་གང་ཡང་ཆགས་ཀྱི་མ་རེད། མ་འོངས་པར་བོད་བརྒྱུད་ནང་བསྟན་ཟེར་ཡ་ཚོ་གིས་ལབ་མ་ཆོག་པ་དང་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་ཚོ་ལབ་མ་ཆོག་པའི་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད་ཟེར་ནས་དེ་ཞུ་ཡ་དང་། ཨ་ནི་